དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་འདས་པའི་བདུན་ཕྲག་གསུམ་ལྷག་གི་རིང་ཆར་ཞོད་ཆེ་བ་དང་བསྟུད་མར་བབས་པའི་རྐྱེན་གྱིས་བོད་མི་སོ་ནམ་པ་ཚོའི་སྟོན་ཐོག་གཙོ་བོ་ཨ་ཤོམ་དང་སྒ་སྨུག་ལ་གནོད་སྐྱོན་ཕྲན་བུ་ཐེབས་བཞིན་པ་མ་ཟད། ད་དུང་ཆར་པ་མུ་མཐུད་བརྒྱབ་པ་ཡིན་ན་སྟོན་འབྲས་ལ་གནོད་སྐྱོན་ཤུགས་ཆེ་ཐེབས་ངེས་ཡིན་པ་རེད་འདུག། ཆར་པ་དེ་མང་དྲགས། ད་ད་ལྟ་སྟོན་ཐོག་དེ་ཚོ་ང་ཚོ་མ་རྒན་དེ་ཚོ་ཡིན་ཟེར་ན་ཕལ་ཆེར་བཏབ་ནས་ད་ཟླ་བ་གསུམ་ཙམ་ཡར་སླེབས་འགྲོ་དུས་ཙམ་པ་ཨ་ནི་ཁོ་འབྲས་བུ་བཏབ་པའི་གི་དུས་ཚོད་རེད་བ། འདི་སྐབས་དེར་འདི་ཆར་པ་དེ་འདྲས་བཏང་བྱས་བྱས་ན་ཨ་ནི་གཞུག་མ་འབྲས་བུ་གི་ད་ཐོན་འབོར་ལ་ཡ་ཉམས་ཆག་ཆེན་པོ་ཞིག་འགྲོ་གི་རེད་བསམ་གི་འདུག། འདི་དང་མཉམ་དུ་ད་ལྟ་ང་ཚོ་གཞིས་ཆགས་ནང་ལ་ཡ་སྒ་སྨུག་བཏབ་མཁན་གྱི་ཅིག་གི་ཁ་ཤས་ཡོད་རེད། ཨ་ནི་ཁོ་རང་ཚོ་གནས་སྟངས་ཀྱི་དེ་འདྲའི་འདྲ་བོ་ཅིག་རེད། སྒ་སྨུག་དེ་ཚོ་ཡིན་ཟེར་ན་གི་སྤྱིར་བཏང་གི་ད་ལྟའི་གི་ཆར་པ་རྒྱག་སྟངས་དེ་བྱས་ན་ཨ་ནི་ཆུ་རྦད་མང་དག་འདྲ་བོ་ཆོད་བྱས། ཨ་ནི་ལས་ཀ་དེ་ཚོ་དུས་ཐོག་ལ་བྱེད་མ་ཐུབ་དུས་ཙམ་པ་ཨ་ནི་ཡང་ན་ཚ་སླེབས་ཡོང་བསྡད་ཀྱི་འདུག། འདི་གི་དཀའ་ངལ་ཅིག་ཆགས་འགྲོ་གི་འདུག། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ཞིང་པ་ལྷག་པ་ལགས་ཀྱིས་གསུང་ཡས་བྱས་ན། གཞིས་ཁོངས་དེའི་ནང་ཉེ་ཆར་སྤྱི་ཟླ་7པའི་ཚེས་འགོ་ཙམ་ཞིག་ལ་ཆར་པ་བརྒྱབ་འགོ་ཚུགས་ཏེ། ཟླ་བ་དེའི་ཟླ་མཇུག་ཙམ་ཞིག་ལ་གནམ་ཕྲན་བུ་ཐང་ཡོད་ཀྱང་། སྤྱི་ཟླ་8པའི་ཚེས་འགོ་ཆར་པ་ཤུགས་ཆེ་བརྒྱབ་པ་དང་། རླུང་འཚུབ་བརྒྱབ་པ་བཅས་བོད་མི་ཞིང་པ་སྟོན་ཐོག་རྗེས་ལ་བཏབ་མཁན་ཚོའི་ཨ་ཤོམ་ལ་གནོད་སྐྱོན་ཕོག་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལོ་ཆར་ཤུགས་ཀྱི་རྐྱེན་པས་ཀྱི་ཨ་ནི་མ་རྒན་ཞིང་པ་དེ་ཚོ་ཨ་ནི་སྐྱོན་ཆག་མང་པོ་ཞིག་འགྲོ་སོང་། དམིགས་བསལ་གྱི་སྔོན་འཐབ་འདི་གི་དེ་ཨའུ་ཙི་བྱུང་སོང་སྟེ་ཕྱི་འཐབ་འདི་གི་དེ་ཨ་ནི་མ་རྒན་ཆུང་ཆུང་སྒང་ལ་ཆར་པ་མང་པོ་བརྒྱབ་ཡིན་སོང་ཙང་ན་འཕྲོ་བརླག་མང་པོ་ཞིག་བཏང་སོང་། ཨ་ནི་དེ་དེང་སང་ཨ་ནི་ཆར་ཤུགས་ཆེན་པོ་དང་ཨ་ནི་དམིགས་བསལ་གྱི་རླུང་འཚུབ་དེ་ཡོད་སོང་ཙང་ཆར་པ་གི་དང་ཨ་ནི་མ་རྒན་དེ་འཕྲོ་བརླག་ཞེ་པོ་ཅིག་བཏང་སོང་། དེ་མཚུངས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་སྤྱི་མི་བློ་བཟང་ལགས་ཀྱིས་གསུང་ཡས་བྱས་ན། གཞིས་ཁོངས་དེའི་ནང་ཉེ་ཆར་ཆར་པ་བསྟུད་མར་བབས་པའི་རྐྱེན་གྱིས། བོད་མི་ཞིང་པ་ཚོའི་སྟོན་ཐོག་ལ་གནོད་སྐྱོན་ཕོག་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ང་རང་གཞིས་ཆགས་འདྲ་བོ་ཆ་བཞག་ན་སྤྱིར་བཏང་ཞིང་པ་ལ་ཆར་པ་འགོར་ཏེ་ད་ད་ལྟ་ཆར་པའི་གནས་སྟངས་འདི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་འདུག་ཞུ་ཡ་ཡིན། ད་ཁ་སང་བར་དུ་ད་ཆར་པ་བརྒྱབ་བརྒྱབ་པ་རེད། ཟླ་བ་གཉིས་མ་ཟིན་པའི་འདྲ་འགྲོ་གི་འདུག་རེད། ད་ད་ལྟ་ཆར་པ་ཆད་ཉི་མ་གཉིས་སོང་ད་ཆར་པ་འདི་ལུང་འདྲ་བོ་ཕྱིན་སོང་བ་ལ། ད་སྨན་ཁང་མ་རྒན་འདྲ་བོ་ཆ་བཞག་ཨེ་ཏོག་ལྟ་ཡི་དུས་ཚོད་སླེབས་ཚར། ད་ད་ལྟ་གི་ཨེ་ཏོག་འདི་ཚོ་འདི་བྱེད་ཐུབ་ཀྱི་མི་འདུག་བ་ལ། ལྗང་གུ་བར་ལྗང་གུ་བསྡད་བྱས་ནས་དེ་འདྲའི་གི་གནས་སྟངས་ཐོག་ནས་ད་དངོས་གནས་ཞིང་པ་ལ་དངོས་གནས་དཀའ་ངལ་ཆེན་པོ་འཕྲད་བསྡད་འདུག་ཞུ་ཡ་ཡིན། དེ་མིན་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་ནི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གཞན་དང་མི་འདྲ་བར། སྟོན་ཐོག་སྤྱི་ཟླ་7པ་ཙམ་ཞིག་གི་ནང་འདེབས་ལས་གནང་གི་ཡོད་དུས། ད་ལོ་གཞིས་ཁོངས་དེའི་ནང་ཆར་པ་མང་པོ་བབས་པའི་རྐྱེན་གྱིས་ཞིང་པ་རྣམས་ལ་སྟོན་ཐོག་འདེབས་ལས་བྱ་རྒྱུ་འགོག་རྐྱེན་གྱི་དཀའ་ངལ་འཕྲད་བཞིན་པ་རེད་འདུག། ཡིན་པ་ཡིན་ན་ད་ལོ་ཆར་ཆུ་འབོད་པའི་རྐྱེན་གྱིས་ཨ་ནི་ད་ཞིང་ཁ་ཅིག་འདེབས་ལས་བྱེད་ཡས་ཀྱི་གྲ་སྒྲིག་བཟོ་ཡས་ལ་ཨ་ནི་ཅིག་འགོག་རྐྱེན་འཕྲད་བྱས་ནས་ད་ལོ་ཕལ་ཆེར་ད་སྤྱི་ཟླ་8པའི་གི་ཟླ་བའི་དཀྱིལ་མ་འདི་ནས་མར་ཨ་ནི་ཞིང་ཁ་འདེབས་ལས་བྱེད་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་ས་རེད། གཞི་རྩའི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་ཨ་ཤོམ་གྱིས་གཙོ་བོ་བྱས་པའི་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་འབྲས་དང་ཨ་ལུ། སྒ་སྨུག་དང་གཞན་ཡང་འབྲས་ལྡན་དང་འབྲས་མེད་ཀྱི་ལྗོན་ཤིང་སོགས་སྟོན་ཐོག་འདྲ་མིན་སྣ་ཚོགས་ཤིག་འདེབས་ལས་གནང་གི་ཡོད་པ་ལས། ད་ལྟའི་ཆར་ཆར་པ་མང་བ་དེའི་རྐྱེན་པས་གཙོ་བོ་ཨ་ཤོམ་ལ་སོགས་པ་སྟོན་ཐོག་ཁག་ཅིག་ལ་གནོད་སྐྱོན་ཕྲན་བུ་ཐེབས་པ་ལས། ད་དུང་མུ་མཐུད་ཆར་པ་བརྒྱབ་པ་ཡིན་ན་གནོད་སྐྱོན་ཤུགས་ཆེ་ཐེབས་རྒྱུའི་ཉེན་ཁ་ཡོད་པ། བོད་མི་ཞིང་པ་ཚོས་འགྲེལ་བརྗོད་གནང་གི་འདུག་ལ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཞིང་པ་རྣམས་ལས་ས་འོག་ནས་ཞིང་ཆུ་འདྲེན་གཏོང་གནང་མཁན་ཁག་ཅིག་ཡོད་པ་ལས། ཕལ་ཆེ་བ་ནས་ཆར་ཆུ་ལ་བརྟེན་པའི་སོ་ནམ་འདེབས་ལས་གནང་གི་ཡོད་དུས། སྐབས་འགའ་རེ་ཆར་ཆུ་དུས་ཐོག་ལ་མ་བབས་པའི་རྐྱེན་གྱིས་ཐན་པ་བརྟེན་ཏེ་ཞིང་པ་ཚོ་སྟོན་ཉེས་བྱུང་བ་སོགས་ཀྱི་དཀའ་ངལ་འཕྲད་མྱོང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།